དེ་ནས་དེ་དང་མཉམ་དུ་བསམ་ཚུལ་ཆུང་ཆུང་ཅིག་ཞུ་ཡ་ལ་ཡ། ད་ང་ཚོ་བཀུར་འོས་སྤྱི་འཐུས་དེ་ཚོས་གྲོས་ཚོགས་ནང་ལོགས་ལ་ཡ་ད་འཛིན་སྐྱོང་བཀའ་ཤག་གི་ལྷན་ཁང་ཁག་དང་འབྲེལ་བའི་ལས་དོན་བྱེད་ཕྱོགས་མང་པོ་ཅིག་གི་ཐོག་ལ་བསམ་ཚུལ་ཞུ་དགོས་ཀྱི་རེད། དེ་བསམ་ཚུལ་ཞུ་ཡ་དེ་ང་ཚོ་གི་ལས་འགན་རེད། ང་ཚོ་ས་གནས་ཁག་ལ་ཡ་ས་གནས་གྲོས་ཚོགས་ལ་ཡ་ཟབ་སྦྱོང་སྤྲད་གི་འགྲོ་དུས་སྒང་ལ་ང་འདྲ་ཅིག་ནན་པོ་བྱས་ནས་ག་རེ་བཤད་ཀྱི་ཡོད་ལབ་ན། ས་གནས་འགོ་འཛིན་གྱི་ངོས་ནས་ས་གནས་གྲོས་ཚོགས་དེ་སོ་སོ་གི་གདོང་པ་ལ་དྲེག་པ་ནག་པོ་འགོས་འདུག་མི་འདུག་ལྟ་ས་གི་ཤེལ་སྒོ་ནང་བཞིན་ཅིག་ལ་ངོས་འཛིན་བྱེད་ཐུབ་པ་ཡིན་ན། དེ་དཔེ་ཡག་པོ་ཡོད་རེད། ས་གནས་གྲོས་ཚོགས་ཀྱི་འཐུས་མི་ཅིག་ཡིན་པ་ཡིན་ན་ཡང་། སོ་སོ་ནི་བཀའ་ཤག་གི་གདོང་པ་ཚུར་ལྟ་ས་གི་གདོང་པ་ལྟ་ས་གི་ཤེལ་སྒོ་འདྲ་བོ་ཅིག་བཟོ་ཐུབ་པ་ཡིན་ན། དེ་ཡག་པོ་ཡོད་རེད་བྱས་ནས་ང་ཚོ་མི་ལ་ཟབ་སྦྱོང་དེ་འདྲ་སྤྲད་ཀྱི་ཡོད་རེད། སྤྲད་ཀྱི་ཡོད་པ་གཞིར་བཟུང་གིས་ང་ཚོ་འདྲ་བོ་ཆ་བཞག་བོད་མི་གྲོས་ཚོགས་ལ་ཆ་བཞག་པ་ཡིན་ན། བཀའ་ཤག་གི་ཤེལ་སྒོ་ནང་བཞིན་ཅིག་སོ་སོའི་ངོས་ནས་བཟོ་དགོས་ཡ། བཀའ་ཤག་གི་ཤེལ་སྒོ་ནང་བཞིན་དེ་བཟོ་དགོས་ལབ་དུས་སྒང་ལ་བཀའ་ཤག་ལ་ཡག་པོ་འདུག་ག་རེ་འདུག་ཟེར་ཡ་དེ་སྐད་ཆ་མ་རེད། ག་བ་ལ་འཐུས་ཤོར་འགྲོ་གི་འདུག་ག་བ་ལ་འགྲིག་ས་མ་རེད། དེ་ལབ་མཁན་རེད། དེ་ལབ་མཁན་དེ་ཤེལ་སྒོ་དེ་གདོང་པ་ལ་ནག་པོ་གང་འདུག་འདུག་ལྟ་དགོས་དུས་སྒང་ལ་ཕར་ཤེལ་སྒོ་གི་ནག་པོ་དེ་སྟོན་དགོས་གོ། ནག་པོ་དེ་སྟོན་ཡོང་ན་ཨ་ནི་གདོང་པ་གི་ནག་པོ་དེ་གཙང་མ་བཟོས་བྱས་ནས་ཡག་པོ་ཆགས་ཡ་ཅིག་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་གྲོས་ཚོགས་འཐུས་མི་གཅིག་ངོས་ནས་ཡིན་ན་ཡང་ཤེལ་སྒོ་ནང་བཞིན་ཅིག་བཟོ་ཡ་གལ་ཆེན་པོ་རེད་བསམ་ནས་སོ་སོའི་ངོས་ནས་ཡང་དེ་འདྲའི་གི་ཅིག་གནས་སྟངས་མང་པོ་ཅིག་ཐོག་ལ་སྐད་ཆ་བཤད་ཀྱི་ཡོད་རེད་ལ། བཀའ་ཤག་ངོས་ནས་ཡིན་པ་ཡིན་ན་ཡང་གྲོས་ཚོགས་དུ་སོ་སོ་གི་གདོང་པ་ལ་དྲེག་པ་འགོས་འདུག་མི་འདུག་ལྟ་ས་གི་ཤེལ་སྒོ་ནང་བཞིན་ཅིག་ལ་ངོས་འཛིན་བྱེད་དགོས་ཡ་དེ་དཔེ་མ་སྲིད་པ་གལ་ཆེན་པོ་འདུག་དེ་མ་གཏོགས་གྲོས་ཚོགས་དུ་སོ་སོ་གི་དེ་ནས་ཅིག་རྒྱན་དུ་མ་སོང་བ་ཁུར་དུ་འདྲ་བོ་ཅིག་ཆགས་པ་ཡིན་ན། འདི་སོ་སོ་ལ་ཅིག་སྐྱོན་འཛུགས་བྱེད་ས་གི་ར་བ་འདྲ་བོ་ཅིག་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་གི་ཡིན་ན་ཡང་གནས་སྟངས་དེ་ཚོ་གསུངས་འོང་དུས་སྒང་ལ། ད་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བཀའ་བཀྱོན་ཞེ་པོ་ཅིག་ཕེབས་ཀྱི་འདུག་ང་ཚོ་འདི་བཀའ་བཀྱོན་ཟེར་ས་མ་རེད་བ་གསུང་གི་འདུག་དེའི་གསུང་སྟངས་ལ་ལྟ་བ་ཡིན་ན་གྲོས་ཚོགས་འདི་དཔལ་ལྡན་བཀའ་ཤག་ངོས་ནས་ཤེལ་སྒོ་ལྟ་བུ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ད། ག་འདྲ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་བསམ་བསམ་གི་དེའི་ཚོར་བ་དེ་སླེབས་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་གྲོས་ཚོགས་འཐུས་མི་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ལྷག་བསམ་རྣམ་དག་ཅིག་གིས་ཅིག་ཡག་པོ་ཅིག་བྱུང་ན། ལྷག་པར་དུ་བོད་མིའི་སྒྲིག་འཛུགས་འདི་ཡག་པོ་ཅིག་བྱུང་རོགས་བྱས་ན། འདི་ཁྲིམས་དང་སྒྲིག་གཞི་དང་མཐུན་པ་ཅིག་བྱུང་རོགས་བྱས་ན། ཁྲིམས་དང་སྒྲིག་གཞི་དང་མཐུན་པ་ཅིག་འགྲོ་དགོས་ཀྱི་རེད་ཟེར་ཡ་དེ་ཁ་ནས་གསུངས་བསྡད་པ་མ་ཡིན་པ་དེ་ལག་ལེན་གྱི་ཐོག་ལ་ཅིག་འགྲོ་ཐུབ་རོགས་བྱས་ན་བསམ་པ་ཅིག་གི་ཐོག་ནས་ཨ་ནི་གསུངས་བསྡད་ཀྱི་ཡོད་པ་ཅིག་ལ་སོ་སོས་ངོས་འཛིན་བྱེད་ཀྱི་ཡོད་ལ། སོ་སོའི་ངོས་ནས་དེ་རང་གི་སྒང་ལ་ཨུ་ཚུགས་བརྒྱབ་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་ཙང་གྲོས་ཚོགས་འཐུས་མི་ཚོས་ཨ་ནི་བཀའ་སློབ་གང་གནང་པ་དེ་ཨ་ནི་ཅིག་འཛིན་སྐྱོང་གི་ངོས་ནས་ཡིན་ན་གོང་དུ་དཔེ་བཞག་པ་ནང་བཞིན་ཅིག་གི་ཐོག་ལ་དེ་ནི་ཅིག་དེ་ཁུར་དུ་མ་སོང་བ་རྒྱན་དུ་ངེས་པར་དུ་བརྩི་ཐུབ་པ་བྱེད་ཅིག་གནང་དགོས་ཀྱི་འདུག་བྱས་ནས་དེ་ཡང་དེ་མཉམ་དུ་ཅིག་ཞུ་འདོད་བྱུང་། ཐུགས་རྗེ་ཆེ། ད་དེ་རིང་ངས་འདི་ཁ་སང་བོད་ཀྱི་བུ་གསོ་ཁང་ནས་ལབ་ཡིན་ལ། ང་ཚོའི་ཅིག་དངོས་གནས་ད་འཛམ་བུ་གླིང་འདི་སྒང་གི་བཙན་བྱོལ་བ་མང་པོ་ཡོད་པའི་ནང་ནས་བོད་པ་བཙན་བྱོལ་བ་དེ་ཚགས་ཚུད་ཤོས་ཅིག་དང་གྲ་འགྲིག་ཤོས་ཅིག་རེད་ཟེར་ནས་མང་པོས་བཤད་བསྡད་ཀྱི་འདུག་བ། ད་བཟང་ངན་ཕྱོགས་དེ་མི་གཞན་དག་གིས་བཤད་སུ་བཅུག་ང་རང་ཚོ་འགན་ཡོད་མཁན་དེ་གི་ནོར་འཁྲུལ་ཡོད་ས་འཐུས་ཤོར་ཡོད་ས་དེ་ང་ཚོ་བསམ་བློ་བཏང་དགོས་རེད། ཨ་ནི་ཡག་ག་དེ་མི་ཚོས་བསྟོད་བཏང་ན་འགྲིག་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོ་ཤ་ཚ་ཁ་ལ་གཏམ་སྙན་ཟེར་ལབ་པ་ནང་བཞིན་རེད། ང་ཚོ་སྡུག་ས་དེ་བཤད་དགོས་ཡ་དེ་གལ་ཆེན་པོ་འདུག་བ། ཅིག་འགྲིག་དེ་ཡོད་མདོག་མདོག་རོ། ཅིག་ཡག་པོ་ཡོད་མདོག་མདོག་བྱས་ནས་འགྲིག་ཡ་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ང་དེ་མ་འགྲིག་པ་དེ་ངས་བཤད་ཀྱི་ཡིན། ཁ་སང་བུ་གསོ་ཁང་ནས་དེ་བཤད་ཀྱི་ཡིན། དེ་བ་ང་ཚོ་ང་རང་ཚོ་འགན་ཡོད་མཁན་ཚོས་མ་འགྲིག་པ་དེ་ང་ཚོ་བཤད་དགོས་རེད་ཟེར་ཡ་དེ། དེ་འདྲའི་གི་ད་ལྟ་བ་ཟེར་ནས་མི་འདུག་བསམ་ཚུལ་དེ་སྤྱི་ལོ་1957ལོ་ལ་ངས་དེ་ལག་ལེན་བཀལ་རེད།